བཀྲ་ཤིས་བདེ་ལེགས། ད་གཞི་རིམ་འོག་མའི་སློབ་ཕྲུག་གི་ཤེས་ཡོན་སྒང་ལ་ཡ་ཕ་མས་སོ་སོའི་རང་ཁྱིམ་ནས་ཨ་ནི་ཕྲུ་གུ་ཚོ་ལ་ཡ་འགན་འཁུར་གནང་ཕྱོགས་ག་འདྲ་ཡིན་མིན་འདི་སྒང་ལ་ཡ་དམིགས་བསལ་གྱི་ཨང་རྩིས་སྒང་ལ་ཡ་འགན་འཁུར་གནང་ཕྱོགས་སྒང་ལ་ཡ་ངས་དེ་རིང་བསླབ་གཞི་12པ་དེ་ཞུ་གི་ཡོད། ཨ་ནི་བསླབ་གཞི་12པ་དེ་ལོ་ཚད་ད་6ནས་10བར་ཡིན། གང་ལྟར་གཞི་རིམ་འོག་མའི་སློབ་ཕྲུག་ཚང་མ་ལོ་ལ་ཡ་འབྲེལ་བ་ཡོད། དེ་བསླབ་གཞི་འདི་དཔེ་སྤྲོད་ཡིན། དཔེ་སྤྲོད་འདི་ཅིག་དམིགས་ཡུལ་འདི་ཟིན་གྱི་ཡོད། དཔེ་སྤྲོད་ཟེར་ན་ཅིག་དོན་དག་ག་རེ་ཡིན་མིན། དཔེ་སྤྲོད་འདི་ཨ་ནི་ཅིག་བཟོ་སྟངས་ག་འདྲ་ཡིན་མིན། དཔེ་སྤྲོད་ཅིག་ཁ་སྐོང་སྟངས་ག་འདྲ་ཡིན་མིན། རང་ངོས་ནས་ཨ་ནི་དཔེ་སྤྲོད། ཕྲུ་གུ་རང་ངོས་ནས་ཨ་ནི་དཔེ་སྤྲོད་གསར་པ་བཟོ་ཡ་དང་དེ་འདྲའི་སྒང་ལ་ཡ་དམིགས་ཡུལ་ཟིན་གྱི་ཡོད། ཨ་ནི་དེ་ལ་ཡ་སོ་སོའི་གི་ད་སློབ་ཁྲིད་དེ་གནང་བའི་སྐབས་ལ་ཡ་ལྷན་རྒྱས་ཚོས་ཀྱི་སོ་སོའི་ཁྱིམ་ལ་ཡ་མཁོ་ཆས་ག་རེ་ཡོད་ནས་ད་ད་ལྟ་ངས་དཔེ་མཚོན་ཁ་ཤས་ཞུ་གི་ཡིན། ངས་དེ་ལ་ཡ་མཁོ་ཆས་ཁ་ཤས་ཤིག་བཏོན་ཡོད། ལྷན་རྒྱས་ཚོའི་ནང་ལ་མཁོ་ཆས་ག་རེ་ཡོད་ནས་ད་ལྷན་རྒྱས་ཚོ་ལ་ཡ་ཅིག་འོ་ད་ཅིག་དཔེ་སྤྲོད་ཟེར་ན་དོན་དག་འདི་འདྲ་ཅིག་རེད་ཤག་བསམ་བསམ་ཅིག་བྱུང་སོང་ན་སོ་སོའི་ངོས་ནས་ཕྲུ་གུ་ཚོ་ལ་ཡ་དཔེ་སྤྲོད་འདྲ་མི་འདྲ། ཁོང་ཚོ་ལ་ཡ་སྟོན་གནང་བཟོ་བཅུག་གནང་། ཨ་ནི་ཕྲུ་གུ་ཚོ་ལ་ཡ་ག་རེ་ཁེ་ཕན་ཆེན་པོ་ཡོད་རེད་ཞུས་པ་ཡིན་ན། དཔེ་སྤྲོད་སློབ་ཚན་འདི་འདུག་སེ་ལྟ་ན་རྩེད་མོ་རྩེ་མཁན་བཟོ་འདྲ་ཡོད་རེད། ཡིན་ནའི་སློབ་ཚན་འདི་དཔེ་མ་སྲིད་གལ་ཆེན་པོ། ད་ལྟ་ཆུང་དུས་དཔེ་སྤྲོད་ག་ཚོད་ཀྱི་ཨ་ནི་ཅིག་གི་དཔེ་སྤྲོད་སྒང་ལ་ཡ་ཨ་ནི་སྦྱོང་ཚན་འདྲ་པོ་དང་སྦྱོང་བརྡར་ག་ཚོད་མང་ང་རག་པ་དེ་ཚོད་ཀྱིས་མ་འོངས་པ་ན་ཁོ་ཨང་རྩིས་སྒང་ལ་ཡ་བསམ་བློ་བཏང་ཤེས་མཁན། ཨང་རྩིས་མགྱོགས་པོ་ཤེས་ཐུབ་མཁན། དེ་ནང་བཞིན་ཨང་རྩིས་ཀྱི་སློབ་ཚན་ནང་གསེས་སློབ་ཚན་མང་པོ་ཡོད་རེད་བ། ད་ཅིག་དབྱིབས་རྩིས་རིག་པ་དང་ཚབ་རྩིས་རིག་པ་དང་དེ་གས་ཚང་མ་ལོ་ལ་ཡ་གཞུག་མ་ནས་ཁོ་ཚོ་ཡ་མགོ་མགྱོགས་པོ་ཚོས་མཁན་ཡག་པོ་ཚོས་མཁན་ཅིག་ཆགས་ཀྱི་ཡོད་པའི་གི་ད་མཁས་པ་མང་པོའི་གི་ཞིབ་འཇུག་གི་ཁ་ས་ཉམས་ཞིབ་ཀྱི་འདི་རེད། ཁོང་ཚོ་མང་པོ་གསུང་གི་འདུག་འདི་འདྲས་བྱས་ཙང་ད་ངས་ད་ལྟ་དཔེ་མཚོན་དཔེ་སྤྲོད་ཀྱི་དཔེ་མཚོན་གཅིག་དང་པོ་དེ་ལ་གཅིག་ཞུས་པ་ཡིན་ན། ངས་དེ་ལ་ཡ་དཔེ་སྤྲོད་བང་རིམ་བྱས་ནས་སྟོན་གྱི་ཡིན། ལྷན་རྒྱས་ཚོས་ཀྱིས་ཐུགས་སྣང་ཡག་པོ་ཞིག་གནང་རོགས་གནང་། ད་དེ་ལྷན་རྒྱས་ཚོས་ཀྱིས་གཟིགས་ཡོད་ཀྱི་རེད། དེ་དང་པོ་དེ་ལ་ཡ། སོ་སོའི་ཁྱིམ་ལ་ཡོད་པའི་ཅིག་ད་ཡོ་བྱད་འདི་གས། ཁྱིམ་གྱི་ཅ་ལག་འདི་གས་བེད་སྤྱོད་བྱས། ཁོ་ཚོའི་ཐུར་མ། ཨ་ནི་ཕོར་པ་བྱས། ཡང་ཐུར་མ། ཁོ་ཚོའི་ཅིག་ཁོ་ཚོའི་ད་ཐུར་མ་ཕོར་པ་འདི་གས་བང་རིམ་སྒྲིག་སྟངས་ཤིག་འདུག་བ་ལ། བང་རིམ་སྒྲིག་སྟངས་དེ་ལ་ཡག་པོ་གཟིགས་གནང་དང་། དེ་བང་རིམ་ཡག་པོ་སྒྲིག་སྟངས་དེ་གཟིགས་ནས་ཨ་ནི་ཕྲུ་གུ་ཚོས་ཀྱིས་ཅིག་དོ་སྣང་ཡག་པོ་བྱས་ཚར་བའི་རྗེས་ལ་ངས་ལྷན་རྒྱས་ཚོས་ཀྱིས་ག་རེ་གསུང་གི་རེད། ངས་འདི་འདྲས་བསྒྲིགས་འདུག་ཨ། ད་གལ་ཏེ་ཁྱེད་རང་ངོས་ནས་འདི་མུ་མཐུད་ནས་བསྒྲིགས་པ་ཡིན་ན་ག་འདྲས་སྒྲིག་དགོས་རེད་པས། ད་ག་འདྲས་སྒྲིག་དགོས་རེད་པས་ཟེར་དུས་ག་ནས་ཕྲུ་གུས་ག་རེ་གནང་དགོས་རེད། གོང་གི་ཨ་ནི་ཅིག་སྒྲིག་སྟངས་དེ་ལ་ཡ་དོ་སྣང་ཡག་པོ་ཞེ་པོ་བྱེད་དགོས་རེད་བ། བྱེད་དུས་སྐོར་ལ་ཡ་དོ་སྣང་ཡག་པོ་བྱེད་ཡ་གི་གོ་སྐབས་ཅིག་རག་གི་འདུག་ཅང་དོ་སྣང་ཡག་པོ་བྱས་ཨ་ནི་འདི་ལ་དཔག་པའི་ཁྱེད་རང་གིས་མ་ནོར་བ་མུ་མཐུད་ནས་ཨ་ནི་དེ་འདྲས་མུ་མཐུད་ནས་སྒྲིག་ཞུ་དུས་ཨ་ནི་ཁོས་གི་འདིའི་གི་འགྲོ་སྟངས་འདི་ལ་བལྟས་བྱས་ཨ་ནི་མུ་མཐུད་ནས་སྒྲིག་གི་རེད་བ། འདི་འདྲའི་རིགས་དེ་ཚོ་ལ་ཡ་དཔེ་སྤྲོད་ཟེར་གི་རེད། ད་འདི་དཔེ་སྤྲོད་དང་པོ་འདི་བྱས། ད་གལ་ཏེ་ད་ཕ་མ་ཚོས་ཀྱི་ཕྲུ་གུ་ལ་ཡ་ད་དེ་ལ་ག་རེ་བཞག་དགོས་རེད་པས། དེ་ལ་ག་རེ་བཞག་དགོས་རེད་པས་ཟེར་དུས་ག་ནས་དེ་ཁོ་ཚོའི་ཐུར་མ་ཕོར་པ་སླེབས་ཚར་སོང་ཨ། ད་ཁོ་ཚོའི་རྗེས་ལ་ག་རེ་སླེབས་ཀྱི་རེད། རེད་བ། ཐུར་མ་སླེབས་ཀྱི་འདུག་ཨ། ཐུར་མ་རྗེས་ལ་ཕོར་པ་སླེབས་ཀྱི་འདུག་ཡང་བསྐྱར་ཐུར་མ་སླེབས་ཀྱི་འདུག་ཡང་བསྐྱར་ཁོ་ཚོ་འདུག་ཟེར་ནས། ཁོང་ཚོ་ལ་ཡ་དཔེ་སྤྲོད་སྒྲིག་སྟངས་དང་ཅིག་དཔེ་སྤྲོད་ཀྱི་ཨོ་ད་དེ་དཔེ་སྤྲོད་འདི་ག་འདྲ་ཡིན་མིན་མགོ་ཚོས་ཚར་བའི་རྗེས་ལ་མུ་མཐུད་སྟངས་ཅིག་ཤེས་པ་རེད། ད་དེ་ནས་དཔེ་སྤྲོད་གཞན་དག་ཅིག་ལ་ཡ་སྟོན་པ་ཡིན་ན། དཔེ་སྤྲོད་གཞན་དག་དེ་གཟིགས་རོགས་གནང་དང་། སྲན་མ་བེད་སྤྱོད་བྱས་འདུག་བ་ལ། སྲན་མ་དེ་ལ་ཡ་དང་པོ་ག་འདྲ་འདུག་སྲན་མ་གཉིས་བཞག་ཡོད། སྲན་མ་གཉིས་ནས་གཉིས་དེ་གཉིས་སྒང་ལ་ཡ་གཉིས་བསྣན་ནས་སྲན་མ་བཞི། ད་ཡང་གཉིས་སྒང་ལ་གཉིས་བསྣན་ནས་བཞི་བྱས། བཞི་སྒང་ལ་ཡང་བསྐྱར་གཉིས་བསྣན་ནས་དྲུག་དེ་ནས་གཉིས་བྱས། གཉིས་སྒང་ལ་གཉིས་བསྣན། གཉིས་སྒང་ལ་གཉིས་བསྣན། གཉིས་སྒང་ལ་གཉིས་བསྣན་བྱེད་དུས་གང་ལྟར་དེ་ལ་ཡ་གོམ་པ་རིམ་པ་རེ་རེ་ལ་ཡ་ཨ་ནི་གཉིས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 ་འཕར་གྱི་འདུག་བ། འཕར་དུས་ག་ནས་ཕྲུ་གུ་ཚོ་ལ་ཡ་ག་རེ་རག་འདུག་གཉིས་བཞི་དྲུག་བརྒྱད། གཉིས་ཀྱི་ལྡབ་གྲངས་སོར་སླེབས་འདུག་ཨ། བྱས་ཙང་ཁོ་འདི་ཡང་དཔེ་སྤྲོད་བྱ་དགོས་རེད། གཉིས་ཀྱི་དཔེ་སྤྲོད་བྱ་དགོས་འདུག་ཨ། བྱས་ཙང་ད་གལ་ཏེ་ཁྱེད་རང་གིས་དེ་ལ་མུ་མཐུད་ནས་ཁ་ཤས་བཞག་པ་ཡིན་ན། ག་ཚོད་ག་འདྲ་ག་འདྲ་སླེབས་ཀྱི་རེད་པས། སྲན་མ་མུ་མཐུད་ནས་དཔེ་སྤྲོད་ད་ག་རང་། འགྲོ་སྟངས་ད་ག་རང་སྒང་ལ་ཡ་ཁྱེད་རང་མུ་མཐུད་ནས་གཉིས་གསུམ་ཅིག་བཟོས་དང་ག་འདྲ་བཟོ་དགོས་རེད་པས་ལབ་དུས། ཕྲུ་གུ་གིས་འདིའི་འགྲོ་སྟངས་དེ་བལྟས་ནས་འདི་ནས་མར་མུ་མཐུད་ནས་ཨ་ནི་བཞག་གི་རེད། ད་བཞག་ཐུབ་ཀྱི་རེད། བྱས་ཙང་དཔེ་སྤྲོད་གཉིས་པ་བྱས། ད་འདི་ནས་ཁ་གཅོད་དེ་ལ་ཡ་གཟིགས་ན་ད། ཁ་གཅོད་བེད་སྤྱོད་བྱས་འདུག་བ་ལ། ཁ་གཅོད་དང་པོ་དེ་ལ་ཡ་ཁ་གཅོད་གསུམ་བེད་སྤྱོད་བྱས་འདུག་བ། ཁ་གཅོད་གཉིས་པ་དེ་དང་ཁ་གཅོད་དང་པོ་གཉིས་བཟོ་ལྟ་གཅིག་པ་རེད། ཡིན་ནའི་ཁ་གཅོད་ཀྱི་གྲངས་ཀ་དེ་ཁྱད་པར་འདུག་བ། བྱས་ ཅི་དེ་ལ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བ། དེ་གསུམ་འདུག་དེ་དྲུག་འདུག་ད་གོམ་པ་གསུམ་པ་དེར་གཟིགས་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་འདུག་བྱེད་དུས། གོམ་པ་དང་པོ་དེ་བྱས། གཉིས་པ་དེ་བྱས། གསུམ་པ་དེ་ལ་ཡ། ཨ་ནི་དེ་ལ་གསུམ་འདུག་དེ་ལ་དྲུག་འདུག་དེ་ལ་10་འདུག་ད་འོ་ན་བཞི་པ་དེ་ལ་ཡ་ཁ་གཅོད་ག་ཚོད་བེད་སྤྱོད་བྱེད་དགོས་རེད་ཟེར་དུས་ག་ནས། བཟོ་ལྟ་དེ་གཅིག་པ་བསྡད་ཡོད་རེད་བ། ཡིན་ནའི་ཁ་གཅོད་ཀྱི་ཁ་གྲངས་ག་ཚོད་སླེབས་ཀྱི་རེད་ཟེར་དུས་ད་ཕྲུ་གུ་དེ་ཡིས་རིག་པ་བཏང་དགོས་བྱེད་ཀྱི་འདུག་བ། དེའི་འགྲོ་སྟངས་ལ་བརྟེན་ནས་རིག་པ་བཏང་དགོས་ཡོད་དུས་ག་ནས་ཁོས་ཀྱིས་ད་འགྲོ་སྟངས་གཅིག་པ་འགྲོ་དགོས་རེད་བ། བྱས་ཙང་དེ་ལ་རིག་པ་བཏང་དགོས་ཡོད་ཙང་བྱས་ཙང་དཔེ་འགྲོས་འདི་ཚོ་ཁོ་ཚོ་བསམ་བློ་བཏང་ཡ། ཁོ་རང་ཚོ་རང་ངོས་ནས་རིག་པ་བཏང་ཡ་ལ་ཡ་དཔེ་མ་སྲིད་དགེ་མཚན་ཆེན་པོ། བྱས་ཙང་དཔེ་འགྲོས་ད་ལྟ་ཁྲིད་ཆས་མཁོ་ཆས་དེ་གའི་བེད་སྤྱོད་བྱས་ནས་དཔེ་འགྲོས་འདུག་ཟེར། ད་འདི་མ་ཡིན་པའི་སོ་སོའི་ཁྱིམ་ལ་ཡ་ད་ལྟ་ཅ་ལག་ཅ་དངོས་མང་པོ་ཡོད་རེད་བ། ད་ཅ་དངོས་མང་པོ་ཅིག་ཨ་ནི་ལྷན་རྒྱས་ཚོས་ཀྱིས། ཁོ་རང་ཚོ་ལ་ཕར་ཚུར་ཅིག་སྒྲིག་བཅུག་ན་ཨ་ནི་དེ་ནས་འདི་ཅིག་དཔེར་ན་དེ་ལས་གོམ་རིམ་པ་གསུམ་སྤྲད་ཤག་རིམ་པ་བཞི་པ་དང་ལྔ་པ་ཁྱེད་རང་བཟོ་ཐུབ་ས་རེད་པས། དེ་ལ་ཡ་རིམ་པ་བཞི་སྤྲད་ཤག་རིམ་པ་ཨ་ནི་དེ་ནས་ལྔ་དྲུག་དྲུག་པ་དེ་ཁྱེད་རང་བཟོ་ཐུབ་ས་རེད་པས། དེ་ནི་མ་མུ་མཐུད་ནས་བཞག་ཐུབ་ས་རེད་པས། དེ་འདྲས་གསུངས། ད་དེ་མ་ཡིན་པའི་ཨ་ནི། མཁོ་ཆས་ད་ག་རང་བེད་སྤྱོད་བྱས་ནས་ཁྱེད་རང་ངོས་ནས་དཔེ་འགྲོས་གསར་པ་ཁ་གཅོད་དེ་བེད་སྤྱོད་བྱས་ནས་དཔེ་འགྲོས་གསར་པ་ག་རེ་བཟོ་ཐུབ་ས་རེད་པས། སྲན་མ་བེད་སྤྱོད་བྱས་ནས་དཔེ་འགྲོས་གསར་པ་ག་རེ་བཟོ་ཐུབ་ས་རེད་པས། ཨ་ནི། ཕ་མས་དཔེ་འགྲོས་བཟོས་ན་ཕྲུ་གུ་ཚོ་ལ་ཡ་ཁ་སྐོང་བཅུག་ར། ཡང་ཕྲུ་གུས་བཟོས། ཕ་མས་ཀྱིས་ཁ་སྐོང་བྱས་ནས་ཕན་ཚུན་གཅིག་ཕན་གཅིག་གྲོགས་བྱས་གནང་པ་ཡིན་ན་རྩེད་མོ་རྩེ་མཁན་བཟོ་འདྲ་ཅིག་ལ་ཡ། དེ་ལ་ཡ། བསམ་བློ་བཏང་ཡ་དང་རྣམ་དཔྱོད་འཕེལ་ཡ་དང་། དེ་འདྲས་ཀྱི་སོ་སོ་ལ་ཡ་རིག་རྩལ་འཕེལ་ཡ་གི་གོ་སྐབས་ཤུགས་ཆེན་པོ་ཞིག་འདུག་བྱས་ཙང་དེ་ཡིས་ཕ་མ་ཚོས་ཡིན་གཅིག་མིན་གཅིག་ཕྲུ་གུ་ཚོ་ལ་ཡ་དེ་གི་དཔེ་འགྲོས་ཀྱི་སློབ་ཁྲིད་དེ་འདུག་སེ་གནང་རོགས་གནང་། པང་གདན་ཅིག་བཏོན་པ་ཡིན་ན། པང་གདན་འདིའི་སྒང་ལ་ཡ་ཚོན་ཁྲ་འགྲོ་སྟངས་མང་པོ་ཞིག་འདུག་བ་ལ། ཚོན་ཁྲ་འགྲོ་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། ད་ངས་འདི་དེའི་སྒང་དེ་བཀྲམ་པ་ཡིན་ན། ད་འདུག་སེ་བཀྲམ་དུས། ཕྲུ་གུ་ཚོས། ད་ལྟ་པང་གདན་འདི་རིང་ཐུང་འདི་ནས་འདི་བར་དུ་འདུག་བ། གལ་ཏེ་ད་དུང་འདི་ནས་མར་ང་ཚོས་ཀྱི་མུ་མཐུད་ནས་ད་དུང་འདི་རིང་དུ་བཏང་དགོས་བྱུང་ན་ཨ་ནི་ཚོན་ཁྲ་ག་རེ་ག་རེ་བེད་སྤྱོད་བྱེད་དགོས་རེད་པས་ཟེར་དུས་ཕྲུ་གུས་ག་རེ་བྱེད་ཀྱི་རེད། དེའི་ཚོན་ཁྲ་དེ་ཚོའི་འགྲོ་སྟངས་དེ་ལ་བལྟས་བྱས། ཨ་ནི་དེ་གཅིག་པ་གཅིག་རྐྱང་བྱས། མ་ནོར་བ་གཅིག་པ་གཅིག་རྐྱང་བཟོ་ཐུབ་རེད་བ། འོ་ད་ད་ལྟ་དེ་ལ་ཡ། འདིའི་མཚམས་དེར་ནག་པོ་འདུག་བ། ནག་པོའི་འོག་ལ་ཐིག་གཉིས་གསུམ་ཞིག་འདུག་ཐིག་གཉིས་གསུམ་ཞིག་འདུག་བ། དེ་ལ་ནག་པོ་འདུག་ནག་པོའི་འོག་ལ་ཐིག་ཁ་ཤས་ཤིག་འདུག་བ་དེ། ད་འདི་ནས་མར་མུ་མཐུད་ནས་འདི་འདྲའི་འདྲ་བོ་ཅིག་མར་ལ་ཡ་མཐུད་དགོས་བྱེད་ཀྱི་རེད་བ། བྱས་ཙང་། སྔོན་མའི་འགྲོ་སྟངས་དེ་ལ་ཡ། འགྲོ་སྟངས་དེ་ལ་བལྟས་བྱས་འདི་ནས་མར་མུ་མཐུད་ནས་ག་ཚོད་ད་མནར་དགོས་བྱུང་ནས་ཨ་ནི་ཁོས་མནར་ཐུབ་རེད། བྱས་ཙང་ཁོས། གལ་སྲིད་འདི་འདྲ་ཡིན་ན་འདི་ཡིན་ན་འདི་ཡིན་དགོས་ཀྱི་རེད་ཟེར་ཡ་ཅིག་ང་ཚོ་བསམ་བློ་བཏང་ཡ་ཞིག་འདུག་རྒྱུ་མཚན་དྲང་ཡ་ཞིག་འདུག་དེ་ཚོའི་གྲས་དེ་ཚོ་ཨ་ནི་ད་ལྟ་དཔེ་འགྲོས་ཀྱི་སློབ་ཚན་འདི་ནས་དཔེ་ཡག་པོ་ཞིག་ཅིག་ཁོང་ཚོ་ཤེས་ཀྱི་རེད་ཞུ་ཡ་གཅིག་བྱས། ད་དུང་གི་ང་ཚོ་ད་ཁྱིམ་ལ་ཡ་ཨ་ནི་རས་ཆ་འདྲ་མི་འདྲ་མང་པོ་ཡོད་རེད་བ། དཔེར་ན་ངས་ད་ལྟ་དེ་ལ་ཡ་ཚོན་ཁྲ་ཅིག་རས་ཅིག་འཁྱེར་ཡོད། དེ་ལ་ཡ་རི་མོ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཕྲུ་གུ་ཚོ་ལ་ཡ་ཁྱེད་རང་གིས་འདི་རི་མོ་འདིའི་སྒང་ལ་ཡ་དཔེ་འགྲོས་འདྲ་མི་འདྲ་ག་རེ་གཟིགས་ཀྱི་འདུག་ད་ཕ་མས་བཀའ་འདྲི་གནང་གི་རེད་བ། ཨ་ནི་ཕྲུ་གུས་ཨ་ལས་དང་ཤོས་དེ་ཨ་ནི་དེ་དཀྱིལ་དེ་ལ་གཟིགས་དང་། དཀྱིལ་དེ་ལ་ཡ་ཨ་ནི་འདི་སྒོར་སྒོར་ཞིག་འདུག་བ། སྒོར་སྒོར་ཕྱི་ལོགས་ཕྱི་མ་ཅིག་འདུག་ནང་མ་ཅིག་འདུག་དེའི་ནང་མ་ལ་སྒོར་སྒོར་འདུག་རེད་བ། ཨ་ནི་སྒོར་སྒོར་སྒང་ལ་ཡ་དེ་ལོ་མའི་རི་མོ་འདྲ་བོ་དེ་འདྲ་བྲིས་འདུག་བ། འདི་གའི་ཚང་མ་ལོ་དཔེ་འགྲོས་རེད། ད་སྒོར་སྒོར་དེའི་མཐའ་ལ་ཡ་གཟིགས་དང་། དེ་ལ་གང་ཡོད་པ་འདི་དེ་ལ་འདུག་དེར་གང་ཡོད་པ་འདི་དེར་འདུག་དེ་ནང་བཞིན། དེ་གང་ཡོད་པ་འདི། མ་གི། དེར་འདུག་འདུག་བ། བྱས་ཙང་འདི། རས་གཞི་ཁོ་རའི་སྒང་ལ་ཡ་རི་མོ་འདྲ་མི་འདྲ་མང་པོ་འདུག་འདི་ལ་དཔག་པའི་དཔེ་འགྲོས་འདྲ་མི་འདྲ་མང་པོ་ཞིག་མཐོང་གི་འདུག་བྱས་ཙང་། ལྷན་རྒྱས་ཚོས་ཀྱིས་འདི་འདྲའི་གི་ཨ་ནི། གཡས་གཡོན་ཚང་མ་ལོགས་ལ་ཡ་ཕྲུ་གུ་ཚོ་ལ་ཡ་དོ་སྣང་བྱེད་ཡ་གི་གོ་སྐབས་གནང་པ་ཡིན་ན། ཨ་ནི། ཕྲུ་གུས་ཀྱིས་ང་ཚོའི་ནང་གི་གཡས་གཡོན། སོ་སོའི་ནང་གི་ད་ཉལ་ཆས་དང་། རུང་གདན་དང་དེ་གའི་ཚང་མའི་སྒང་ལ་ཡ་རི་མོ་འདྲ་མི་འདྲ་དཔེ་འགྲོས་འདྲ་མི་འདྲ་ཁོང་ཚོས་ཀྱིས། དེ་ལས་དཔེ་འགྲོས་ཅིག་འདུག་དེ་ལས་དཔེ་འགྲོས་མ་འདྲ་མ་འདྲ་མ་འདྲ། དེ་དཔེ་འགྲོས་མ་འདྲ་འདུག་འདི་དཔེ་འགྲོས་མ་འདྲ་འདུག་ཟེར་ན་ཁོ་རང་ཚོས་ཀྱིས་འཚོལ་བཅུག་ན་དཔེ་འགྲོས་འདྲ་མི་འདྲ་ཁོང་ཚོས་རྙེད་ཀྱི་རེད། དེ་ནང་བཞིན་ལྷན་རྒྱས་ཚོས་ང་ཚོ་ཕྲུ་གུ་ཕྱི་ལོགས་ལ་ཡ་འཆམ་འཆམ་ལ་ཁྲིད་པ་ཡིན་ན། ད་དམིགས་བསལ་ང་ཚོ་བོད་པའི་གི་དགོན་པ་ཁག་ལ་ཡ། དགོན་པའི་ལྡེབས་རིས་དེ་བ་ལ་ཡ། ཧ་ལས་པའི་དཔེ་འགྲོས་སྙིང་རྗེ་མོ་དེ་འདྲ་ཞེ་པོ་ཡོད་རེད། བྱས་ཙང་ང་ཚོ་ཕྲུ་གུ་ཚོ་ལ་ཡ་དགོན་པའི་ནང་ལ་ཡ། ད་སྤྱིར་བཏང་དགོན་པ་མཇལ་གྱི་ཡོད་རེད། ཞོར་ལ་ཡ། དགོན་པའི་གི་ལྡེབས་རིས་དང་དེ་གའི་རི་མོ་དེ་གའི་དང་། དེ་གའི་ལ་ཡ་བལྟས་པ་ཡིན་ན་ཨ་ནི། དཔལ་སྒྲོན་སྙིང་རྗེ་མོ་ཞེ་པོ་དེ་འདྲས་ཁོང་ཚོ་དོ་སྣང་བྱས་བཅུག་དཔལ་སྒྲོན་ཁྱེད་རང་ག་རེ་ག་རེ་མཐོང་སོང་། དཔལ་སྒྲོན་ག་འདྲ་ག་འདྲ་འདུག་འདི་གཅིག་པ་མ་རེད། དགོན་པའི་གི་རྒྱག་སྟངས་ཀྱི་བཟོ་ལྟ་དེ་ཡིན་དུས་དང་མཆོད་རྟེན་རྒྱག་སྟངས་བཟོ་ལྟ་དེ་གས་ཚང་མ་དཔལ་སྒྲོན་ག་འདྲ་འདུག་དེ་བ་ལ་ཁྱེད་རང་དཔལ་སྒྲོན་ག་རེ་གཟིགས་སོང་། དགོན་པའི་མཐའ་ལ་ཡ་ལྕགས་རི་དེ་འདྲས་ལ་ཡ་དཔལ་སྒྲོན་ག་རེ་གཟིགས་སོང་། དེ་འདྲས་བྱས་ནས་རེད་བ། དཔལ་སྒྲོན་ཟེར་དུས་ག་ནས་ཕྱི་དང་ནང་ཚང་མ་ལོག་ལ་ཡ་མཐོང་ཡ་ཡོད་རེད། ཡང་སོ་སོའི་ངོས་ནས་བཟོ་ཡ་ཡོད་རེད། བྱས་ཙང་ཕྲུ་གུ་ཚོ་ལ་ཡ་ཕྱི་དང་ནང་ཚང་མ་ལོག་ལ་ཡ་དོ་སྣང་གནང་བཅུག་ནས་ཨ་ནི་དཔལ་སྒྲོན་ག་བ་དང་དཔལ་སྒྲོན་ག་བ་དང་ཁྱེད་རང་དཔལ་སྒྲོན་ག་རེ་གཟིགས་སོང་། འོ་དེ་འདྲས་ཀྱི་ཨ་ནི་ཅིག་དོ་སྣང་བྱེད་བཅུག་པའི་གི་གོ་སྐབས་གནང་རོགས་གནང་ཞུ་ཡ་བྱས། དེ་ནས་ང་ཚོའི་དཔེར་ན་ང་ཚོ་ཕྲུ་གུ་དེ་ཚོ་འཆམ་འཆམ་ཁྲིད་པའི་སྐབས་ལ་ཡ། ཡིན་གཅིག་མིན་གཅིག་གཡས་གཡོན་གྱི་རྩི་ཤིང་འདི་འདྲས་དང་ལོ་མ་དང་མེ་ཏོག་དང་ཤིང་སྡོང་འདི་འདྲས་ཆེན་པོ་ཆུང་ཆུང་ག་འདྲས་ཡོད་མེད་འདི་ག་ལ་ཡ་ཐུགས་སྣང་གནང་བཅུག་དང་། ད་ཕྲུ་གུ་ཚོས་ག་རེ་མཐོང་གི་རེད་ཞུས་པ་ཡིན་ན། ང་ཚོ་གཡས་གཡོན་དུ་ལ་ཡ་འཆམ་འཆམ་ཁྲིད་པའི་སྐབས་ལ་ཡ་ད་ལོ་མ་འདྲ་མི་འདྲ་མང་པོ་ཞིག་མཐོང་གི་རེད། ལོ་མ་བཟོ་ལྟ་འདི་འདྲས་མཐོང་གི་རེད། ལོ་མ་བཟོ་ལྟ་མ་འདྲ་ད་འདྲ་མི་འདྲ་མང་པོ་མཐོང་གི་རེད། ལོ་མ་ཁོ་རང་རང་ལ་ཡ་བལྟས་པ་ཡིན་ན། དེ་ནས་ཅིག་དེ་ཕྲ་སྦོམ་ཅིག་ཡོང་གི་འདུག་བ། དེ་ཕྲ་སྦོམ་ཡོང་དེ་དཀྱིལ་དེ་ལ་ཡ་རྒྱ་ཆེན་པོ་ཅིག་ཆགས། རྩེ་དེ་ནས་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་སྟངས་ཅིག་འདུག་བ། དེ་གང་ཡོད་པ་དེ་ཕྱོགས་གཅིག་ལ་གང་ཡོད་པ་དེ་ཕྱོགས་གཞན་དག་ལ་འདུག་བ། ད་དེ་དཔེ་འགྲོས་ཅིག་རེད་འདུག་བ། ཡང་ལོ་མའི་ཁ་ལ་ཡག་པོ་གཟིགས་པ་ཡིན་ན་ལོ་མའི་ཁ་ལ་ཡ་ཐིག་དེ་འདྲ་ཡོད་རེད། ཐིག་མང་པོ་ཞེ་པོ་ཡོད་རེད། ཐིག་འདི་གའི་ཚང་མ་ལོ་ཡག་པོ་བལྟས་པ་ན་ཡ་འགྲོ་སྟངས་གཅིག་པ་གཅིག་པ། གཡས་ལ་གང་འགྲོ་གི་ཡོད་པ་དེ་གཡོན་ལ་འགྲོ་གི་རེད། བྱས་ཙང་འགྲོ་སྟངས་གཅིག་པ་གཅིག་པ་གཅིག་པ་ཐིག་འདི་གའི་ཚང་མ་ལོ་ཡང་དཔེ་འགྲོས་ཅིག་སྟོན་གི་རེད། ལོ་མ་འདི་འདྲས་ལ་ཆ་བཞག་ན། ལོ་མ་འདིའི་སྒང་ལ་ཡ་ཐིག་འདྲ་མི་འདྲ་ཡོད་པ་མཉམ་དུ་ལ་ལོ་མའི་མཐའ་ལ་ཡ་ཅིག་རྩེ་རྣོ་པོ་ཞིག་འདུག་བ་ལ། འདི་བེར་ཏོ་ཤིང་སྡོང་གི་ལོ་མ་རེད། ད་དེ་ལ་ཡ་རྩེ་འདི་གའི་ཡག་པོ་གཟིགས་ན་ད་ཁོ་རང་ཁོ་རང་བཟོ་ལྟ་གཅིག་བྱས། དེའི་བཟོ་ལྟ་འདི་དང་འདིའི་བཟོ་ལྟ་གཉིས་འདྲ་བོ། རྩེ་རྣོ་པོ་རྣོ་པོ་འདི་ནས་ཡི་གེ་རྩེ་འདི་རྩེ་དེ་ལ་ཡ་རྣོ་པོ་ཞིག་ཆགས་ཀྱི་འདུག་བ། བྱས་ཙང་ལོ་མ་ཚང་མ་ལོ་ལ་ཡ་དཔེ་འགྲོས་ཡོད་པ་བྱས་རེད་བ། ཨ་ནི་ཡང་རྩི་ཤིང་སྐྱེ་དུས། རྩི་ཤིང་སྐྱེ་དུས་ཐུགས་སྣང་ཡག་པོ་ཞིག་གནང་དང་རྩི་ཤིང་དེ་ལ་ཡ་འདུག་སེ་ཡལ་ག་སྐྱེ་གི་འདུག་བ། རེད་བ། གཡས་དང་གཡོན་དུ་རྩི་ཤིང་སྐྱེ་སྟངས་དཔེ་མ་སྲིད་སྙིང་རྗེ་མོ་ཡོད་རེད། ཡག་པོ་ཐུགས་སྣང་གནང་དུས། གཡས་ལ་གང་ཡོད་པ་དེ་གཡོན་ལ་ཡོད་པ་བྱས། གཡས་དང་གཡོན་གཉིས་འདྲ་པོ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 ་བྱས་ནས་ཨ་ནི་རྩི་ཤིང་གི་ཨ་ནི་ཡང་ཅིག་བཟོ་ལྟ་སྦྱོར་བ། ཡིག་རྩེ་དེ་ལ་ཡང་རྣོ་པོ་ཅིག་བྱས། གཤམ་ལ་མ་ཨ་ནི་ཅིག་རྒྱ་ཆེ་སེ་ཆེ་སེ་བྱས་ནས། རྩི་ཤིང་ལ་ཡོད་རེད། ཤིང་སྡོང་ཆེན་པོ་ལ་ཡོད་རེད། རྩི་ཤིང་ཤིང་སྡོང་ཆུང་ཆུང་ལ་ཡོད་རེད། དེ་གའི་ཚང་མ་ལོ་ལ་ཐུགས་སྣང་ཡག་པོ་གནང་དང་རང་བཞིན་གྱི་དཔེ་འགྲོས་འདྲ་མི་འདྲ་ཡོད་རེད། ལོ་མ་སྐྱེ་སྟངས་ཀྱི་དཔེ་འགྲོས་ཡོད་རེད། ཤིང་སྡོང་ཡལ་ག་སྐྱེ་སྟངས་ཀྱི་དཔེ་འགྲོས་ཡོད་རེད། ཤིང་སྡོང་གང་ཚང་ཁོ་རང་རང་གི་ཅིག་གཟུགས་མཐོང་སྟངས་དེ་ལ་དཔེ་འགྲོས་ཡོད་རེད། བྱས་ཙང་དཔེ་འགྲོས་ཟེར་དུས་ག་ནས་ང་ཚོའི་གི་ནང་གི་ད་ཕྱི་དང་ནང་ཟེར་མེད་ཚང་མ་འཛམ་བུ་གླིང་གང་ཚང་ནས་ཐུགས་སྣང་གནང་པ་ཡིན་ན་དཔེ་འགྲོས་ཞེ་པོ་ཅིག་མང་པོ་ཡོད་རེད། བྱས་ཙང་དེ་གས་ང་ཚོ་ཕ་མ་ཚོས་ཀྱི་ཕྲུ་གུ་དེ་ཚོ་འཆམ་འཆམ་ལ་ཡ་ཁྲིད་ཐེབས་པའི་སྐབས་ལ་ཡ་ཨེ་འདྲས་ཀྱི་གོ་སྐབས་གནང་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཐུགས་སྣང་གནང་བཅུག་ཡ། ཨ་ནི་ལོ་མ་འདྲ་མི་འདྲ་སྒྲུག་བཅུག་ན་ལོ་མ་འདྲ་མི་འདྲ་དེ་ཚོ་ལ་ཡ་ཨ་ནི་དཔེ་འགྲོས་དེ་གས་གཟིགས་བཅུག་ན། འདུག་སེ་བྱས། ད་དེ་ནས་འདི་གས་ང་ཚོ་ཅ་ལག་དངོས་པོ་རེད་བ། ང་ཚོ་ཁྱིམ་ལ་ཡོད་པའི་མཁོ་ཆས་འདི་གས་བེད་སྤྱོད་བྱས་ནས་ང་ཚོའི་གི་དཔེ་འགྲོས་འདི་གས་བཟོ་སྟངས་དང་རེད་བ། དཔེ་འགྲོས་འཚོལ་སྟངས་དང་འགྲོས་འགྲོ་སྟངས་འཚོལ་སྟངས། ཨ་ནི་ཁྱེད་རང་གིས་འདི་མུ་མཐུད་པ་ཡིན་ན་མུ་འདུག་སེ་མཐུད་སོང་ཨ། མུ་འདི་མཐུད་དགོས་རྒྱུ་མཚན་ག་རེ་རེད། ཨ་ནི་རྒྱུ་མཚན་དེ་གས་བཀའ་འདྲི་གནང་དང་། ཨ་ལས་འདིའི་རྗེས་ལ་ཁྱེད་རང་གིས་འདི་འདྲས་བཟོས་སོང་། འདི་བཟོས་ན་ག་ཅི་ནས་བཟོས་ཡིན་པས། རྒྱུ་མཚན་ཡིན་གཅིག་མིན་གཅིག་བཀའ་འདྲི་གནང་རོགས་གནང་། རྒྱུ་མཚན་ཁོང་ཚོའི་ངོས་ནས་རྒྱུ་མཚན་གསུང་ཡ་བྱས། ལྷན་རྒྱས་ཚོས་རྒྱུ་མཚན་གསན་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱུ་མཚན་ཁོས་རྒྱུ་མཚན་ཡང་དག་པ་ལ་བལྟས་ནས་ཨ་ནི་ཁོ་རང་གིས་ཅིག་དེའི་འོག་གི་ལན་ག་རེ་རྒྱག་གི་ཡོད་ན་དེ་འགྲིག་པ་དང་ནོར་བ་ཡོང་སྲིད་ཀྱི་རེད་བ། གལ་སྲིད་རྒྱུ་མཚན་ནོར་གྱི་ཡོད་ན་ལན་ནོར་གྱི་རེད་བ། རྒྱུ་མཚན་ཏག་ཏག་འགྲིག་གི་ཡོད་ན་ཁོས་ལན་དེ་ནོར་གྱི་མ་རེད། བྱས་ཙང་རྒྱུ་མཚན་ཡིན་གཅིག་མིན་གཅིག་བཀའ་འདྲི་གནང་རོགས་གནང་། ག་རེ་བྱས་ནས་ཁྱེད་རང་མུ་དེ་དཔེ་འགྲོས་དེ་པཱ་ལགས་མ་ལགས་སུས་བཟོས་གནང་བ་ཡིན་ནའི་དཔེ་འགྲོས་འདི་དེ་གི་མུ་མཐུད་དུས་ག་ནས་ཁྱེད་རང་འདི་འདྲས་མཐུད་སོང་། ཁྱེད་རང་ག་རེ་བྱས་ནས་རྒྱུ་མཚན་ག་རེ་ལ་བརྟེན་ནས་འདི་འདྲས་བྱས་ཡིན་པས། རེད་བ། འདི་འདྲས་ཀྱི་དྲི་བ་ཡིན་གཅིག་མིན་གཅིག་བཀོད་རོགས་གནང་། ད་དཔེ་འགྲོས་འདི་ད་ལྟ་སྤྱིར་བཏང་མཁོ་ཆས་སྒང་ལ་དཔེ་འགྲོས་བཟོ་རྒྱུ་ཡོད་རེད། ཕྱིའི་ཁོར་ཡུག་ནང་ལ་ཡང་དཔེ་འགྲོས་དཔེ་མ་སྲིད་མང་པོ་ཡོད་རེད། ཨ་ནི་ད་དུང་གི་ཕྱིའི་ཁོར་ཡུག་ནང་ལ་ཡང་ག་རེ་ཡོད་རེད། སེམས་ཅན་འདྲ་མི་འདྲ་ལ་ཡང་ཐུགས་སྣང་གནང་བཅུག་ན། སེམས་ཅན་གཟུགས་པོའི་སྒང་ལ་ཡང་དཔེར་ན་སྟག་ལ་དོ་སྣང་བྱེད་དང་སྟག་གི་གཟུགས་པོའི་སྒང་ལ་ཡང་ཨ་ནི་ཁྱོན་ནས་རི་མོ་འདྲ་མི་འདྲ་མང་པོ་འདུག་བ། ཚོན་ཁྲ། སྟག་གི་རི་མོའི་གཟུགས་པོའི་སྒང་གི་རི་མོ་འདི་དང་ཚོན་ཁྲ་དང་། ཡང་འདི་ནང་བཞིན་ལྕེམ་ལྕེ་ལྷ་མོ་འདི་འདྲ་ཡིན་པ་ཡིན་ན་དེ་དཔེ་མ་སྲིད་སྙིང་རྗེ་མོ་འདུག་བྱ་བྱིའུ་ཚང་མ་ལོག་ལ་ཡ་ཐུགས་སྣང་གནང་བཅུག་དང་ཚང་མ་ལོག་ལ་ཡ་དཔེ་འགྲོས་དང་ལྡན་པ་རེད། གང་ལྟར་དཔེ་འགྲོས་ཡོད་པ་རེད། ལྷན་རྒྱས་ཀྱི་ཚང་མ་ལོག་གི་ཕྲུ་གུ་དེ་ཚོ་ལ་ཡ་ ཁོར་ཡུག་ལ་དཔེ་མ་སྲིད་དོ་སྣང་གནང་བཅུག་དང་ཨ་ནི་འདི་གའི་དཔེ་སྒྲོས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གིས་ཨ་ནི་ཅིག་རིག་པ་ཅིག་རྙེད་ཡོང་གི་རེད། དེ་ནས་ཞོར་ལ་ཡ། ད་ང་ཚོ་བར་སྣང་ལ་ཡ་ཅིག་བསམ་བློ་བཏང་ནས་སྐད་ཆ་བཤད་པ་ཡིན་ན། བར་སྣང་ལ་ཡ་གཟའ་སྐར་སྟོབས་ནག་འདི་ཡོད་རེད། ད་ཟླ་བ་ཡོད་རེད། གཟའ་སྐར་ཡོད་རེད། ཉི་མ་ཡོད་རེད། འདི་གའི་ཚང་མ་ལ་གི་བཟོ་ལྟ་ག་རེ་རེད་འདུག་ལབ་པ་ཡིན་ན། ད་སྤུ་གུས་དངོས་སུ་མཐོང་གི་ད་ཡོད་མ་རེད་དེ། ཡིན་ནའི་ཕྲུ་གུས་དེབ་དང་རླུང་བརྙན་འཕྲིན་དང་འདི་ནས་ག་རེ་ཧ་གོ་གི་ཡོད་རེད། འདི་གའི་ཆ་ཚང་ལ་གི་བཟོ་ལྟ་དེ་ཟླུམ་གཟུགས་ཡིན་པ་ཅིག་ཁོང་ཚོས་ཧ་གོ་གི་ཡོད་རེད། ད་དེ་ཡང་དཔེ་སྒྲོས་ཅིག་རེད་འདུག་བ། དེ་ནང་བཞིན་ཨ་ནི་གཟའ་སྐར་འདི་གའི་ཆ་ཚང་ལ་ཉི་མ་ལ་སྐོར་ར་བརྒྱབ་པའི་སྐབས་ལ་ཡ་འགྲོ་སྟངས་ཅིག་ཡོད་རེད་བ། ད་འགྲོ་སྟངས་འདི་གའི་ཁོ་ར་དཔེ་སྒྲོས་གཅིག་སྒང་ལ་ཡ་འགྲོ་གི་ཡོད་རེད། དཔེ་སྒྲོས་གཅིག་སྒང་ལ་འགྲོ་གི་ཡོད་ཙང་བར་སྣང་ལ་ཡ་གདོང་ཁ་ཐེག་མི་འདུག་བ། བྱས་ཙང་འདི་གའི་ཆ་ཚང་ལ་ཡ་ཞོར་ལ་ཡ་གསུང་གི་གསུང་གི་འདི་ཚོ་དཔེ་སྒྲོས་ཟེར་དུས་ག་ནས་ད་འཛམ་བུ་གླིང་གི་ཕྱི་དང་ནང་དང་སོ་སོའི་བསྡད་སའི་ཁོར་ཡུག་ག་བ་ཡིན་ནའི་དཔེ་སྒྲོས་ཡོད་ཡོད་པ་རེད། ཁང་པའི་ནང་ལ་ཆ་བཞག་ན་ཁང་པའི་སྒོ། སྒོ་ཅིག་བཟོ་ལྟ་ཅིག་འདུག་བ། པང་ལེབ་འདྲ་མི་འདྲ་སྒྲིག་སྟངས་ཅིག་འདུག་བ། ཡང་སྒེའུ་ཁུང་ལ་ཆ་བཞག་ན་སྒེའུ་ཁུང་གི་ཤེལ་ཁྲ་དེ་ཚོ་ཡར་མར་སྒྲིག་སྟངས་ཅིག་འདུག་བ། འདི་གའི་ཨ་ནི་རྩིག་པ་ལ་ཆ་བཞག་ན་རྩིག་པའི་གི་ས་ཕག་དེ་ཚོ་སྒྲིག་སྟངས་ཅིག་འདི་གའི་ཆ་ཚང་ལ་ཡ་དཔེ་སྒྲོས། ཁྲུས་ཁང་ནང་ལ་ཡ་ཁྲིད་ཕྱིན་པ་ཡིན་ན་ཁྲུས་ཁང་ནང་ལ་ཡང་རི་མོ་འདྲ་མི་འདྲ་མང་པོ་འདུག་བ། རྡོ་གཅལ་དེ་ཚོ་སྒང་ལ་རི་མོ་འདྲ་མི་འདྲ་མང་པོ་འདུག་འདི་གའི་ཚང་མ་ལ་དཔེ་སྒྲོས་རེད། བྱས་ཙང་དཔེ་སྒྲོས་ག་བ་ཡིན་ནའི་དཔེ་སྒྲོས་ཡོད་རེད། ཨ་ནི་འདི་གའི་ཚང་མ་ལ་ལྷན་རྒྱས་ཀྱིས་ཕྲུ་གུ་ཚོ་ལ་ཡ། ག་བ་ཡིན་ནའི་དཔེ་སྒྲོས་ཡོད་པ་འདི་ཅིག་ཁོང་ཚོ་ལ་ཡ་ག་རེ་ཟ་སེམས་ཤུགས་ཅིག་སྤར་ན་ཁྲིད་ན་དཔེ་སྒྲོས་འཚོལ་བཅུག་ན། ད་དཔེ་སྒྲོས་འདི་ཡང་སོ་སོའི་ངོས་ནས་ཕྲུ་གུ་སོ་སོའི་ངོས་ནས་བཟོ་ཡ་བྱས་ཡོད་རེད། དཔེར་ན་ང་ལ་ཡ་དབྱིབས་ཁ་ཤས་ཅིག་ཡོད་པ་ཡིན་ན་དབྱིབས་འདི་གས་དཔེར་ན་ད་ལྟ་དེ་ལ་ཡ་དབྱིབས་འདི་འདུག་ཨ། ང་ལ་ཡ་ཟུར་གསུམ་མ་གཉིས་འདུག་ཨ། དབྱིབས་འདྲ་མི་འདྲ་ཅིག་གཏུབ་བཅུག་གཏུབ་ར་གཏུབ་ཚར་བྱས་ནས་བསྒྲིགས་ནས་ཡར་མར། ངས་ཟུར་གསུམ་མ་གཉིས་འཁྲིས་ལ་ཡ་སྒོར་སྒོར་ཅིག་བཞག་ཡིན། སྒོར་དབྱིབས་བཞག་ཡིན། དེ་ནས་གྲུ་བཞི་ནར་མོ་ཅིག་བཞག་ཡིན། ད་དེ་ནས་ངས་ཟུར་གསུམ་མ་བཞག་ཡིན། ཟུར་གསུམ་མ་གཉིས་བཞག་ངས་འདུག་བཞག་ཚར་བའི་རྗེས་ལ་ཡ་ད་དེ་ལ་ཡ་སྒོར་སྒོར་ཅིག་བཞག་པ་ཡིན་ན། ཨ་ནི་ལྷན་རྒྱས་ཚོས་ཀྱི་ཕྲུ་གུ་ཚོ་ལ་དྲི་བ་ག་རེ་གནང་གི་རེད། ངས་དཔེ་སྒྲོས་ཅིག་བསྒྲིགས་འདུག་ཨ། ད་ཁྱེད་རང་འདི་མུ་མཐུད་ན། འདི། དེ་ལ་ཡག་དེ་ལ་ག་རེ་སླེབས་ཀྱི་རེད། དེ་ལ་དབྱིབས་ག་རེ་བཞག་དགོས་རེད་པས། ཕྲུ་གུས་ཀྱི་དབྱིབས་འདི་བཞག་དགོས་རེད་གཅིག་བཞག་དགོས་རེད་གསུང་གི་རེད་བ། ག་ཅི་ནས་བཞག་དགོས་རེད་པས། རྒྱུ་མཚན་ག་རེ་རེད་པས། འོ་འདུག་སེ་སྐད་ཆ་དྲིས་ནས་ད། ལྷན་རྒྱས་ཚོ་ལ་དབྱིབས་འདྲ་མི་འདྲ་ཅིག་གཏུབ་བཅུག་ན་གལ་སྲིད་ལྷན་རྒྱས་ཚོའི་ཤག་ལ་ཡ་དབྱིབས་འདི་འདྲས་ཀྱི་ཨ་ནི་ཅིག་རྩེད་མོ་རྩེ་ཡ་འདི་འདྲས་ཡོད་པ་ཡིན་ན་ཁོ་རང་ཚོ་ངོས་ནས་འདྲ་མི་འདྲ་མང་པོ་བསྒྲིགས་བཅུག་ན། ག་འདྲས་བསྒྲིགས་པ་ཡིན་ནའི་དེ་ལ་ཡང་ནོར་དུ་མ་སོང་བ་བྱས་ཚང་མ་བསྒྲིགས་ན། ཨ་ནི་བསྒྲིགས་ཚར་བའི་རྗེས་ལ་ཡང་ཁྱེད་རང་གིས་ཨ་ནི་འདི་འདི་འདྲས་ག་ཅིག་བསྒྲིགས་པས་འདི་དཔེ་སྒྲོས་ག་འདྲས་ཆགས་ཀྱི་རེད་པས། ཕར་ག་འདྲས་ཅིག་ན་རོ་ཚུར་ལ་ལན་ག་རེ་སྐྱོན་གྱི་འདུག་དེ་ཚོ་ཡིན་གཅིག་མིན་གཅིག་གཟིགས་ནས་གསན་རོགས་གནང་། དེ་དབྱིབས་ཀྱི་དཔེ་སྒྲོས་དེ་འདྲས་བཟོ་ཡ་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་དེ་ལ་ཡ་དབྱིབས་གཅིག་གཉིས་གསུམ་མ་གཏོགས་མེད། ལྷན་རྒྱས་ཚོ་དབྱིབས་ད་འདྲ་མི་འདྲ་བཟོ་ལྟ་ག་རེ་བཟོས་ནའི་འགྲིག་གི་རེད། གང་ལྟར་ཕྲུ་གུ་དེ་ལ་ཡ་ཅིག་རིག་རྩལ་འདྲ་མི་འདྲ་བཟོ་ཡ་ཡོད་པ་རེད་བ། སོ་སོའི་ངོས་ནས་གསར་བཟོ་ཐུབ་ཡ་ཡོད་པ་ཅིག་གིས་ཨ་ནི་ཁོང་ཚོ་ལ་ཡ་འདི་གོ་བ་ཅིག་སྤྲད་དགོས་ཀྱི་ཡོད་རེད། དེ་ནས་ལྷན་རྒྱས་ཚོས་ཀྱིས་འདི་གནང་རོགས་གནང་། དབྱིབས་རྗེས་ལ་ཡ་ད་ཕྲུ་གུ་ཚོས་ཀྱིས་ཚོན་ཁྲ་ཡར་མར་སྒྲིག་ཡ། ད་ཚོན་ཁྲ་ཡར་མར་སྒྲིག་ཡ་དེ་ཚོ་ད་ལྷན་རྒྱས་ཚོས་ཀྱིས་གནང་གི་རེད། ཚོན་ཁྲ་ཡར་མར་སྒྲིག་སྟངས་ལ་དཔག་པའི་ཨ་ནི་ང་ཚོ་དེ་འདྲ་རས་དང་པང་གདན་དང་དེ་འདྲ་ག་རི་མོ་མང་པོ་ཞིག་སླེབས་ཀྱི་འདུག་བ། ད་ངས་ཡ་དབྱིབས་བཟོ་སྟངས་ཅིག་དཔེ་སྒྲོས་བཟོ་སྟངས་ཅིག་ལ་ཡ་དཔེ་ཅིག་སྟོན་ན་བསམ་སོང་། ད་དཔེར་ན་ངས་ད་ལྟ་དེ་ལ་ཡ་སྐུད་པ་རིང་པོ་ཅིག་འཁྱེར་ཡོད། སྐུད་པ་རིང་པོ་དེ་ཅོག་ཙེ་སྒང་ལ་འདུག་སེ་བཞག་ན། ད་བཞག་སྟངས་ག་འདྲས་བཞག་ནའི་ལྷན་རྒྱས་ཚོའི་འདོད་པ་རེད། ཡིན་ནའི་ད་ལྟ་ངས་འདུག་སེ་བཞག་ཡོད། བཞག་ནི་དེ་ལ་ཡ་ད་མེ་ཏོག་སྐྱེ་སྟངས་འདྲ་བོ་ཅིག་བཟོས་པ་ཡིན་ན། འདུག་སེ་ཨ་ལས་ཙག་སྒྲ་འཁྱེར་ཡོང་། ཙག་སྒྲ་འདི་གས་རེ་རེ་འདུག་སེ་བཞག་ད་དེ་ནས་ངས་དབྱིབས་འདི་འདྲ་འཁྱེར་ཡོང་། ཙག་སྒྲ་འདི་ཡལ་ག་འདི་ཡལ་ག་བྱས། དེ་ནས་དེའི་སྒང་ལ་ཡ་སྒོར་སྒོར་ཅིག་སྐྱེས་ཡོད་པ་ཆ་བཞག་དེ་ནས་འདིའི་སྒང་ལ་ཡ་སྒོར་སྒོར་ཅིག་བཞག་ད་དེ་ནས་དེ་སྒོར་སྒོར་བཞག་དེ་ནས་ཙག་སྒྲ་དེ་ཅིག་བཞག་སོ་སོ་ལ་དབྱིབས་ག་ཡོད་པ་དེ་བེད་སྤྱོད་གནང་ཡ་རེད། ད་འདུག་སེ། ད་ད་ལྟ་ངས་དེ་ལ་དབྱིབས་སྒོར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 ་རྐྱང་རྐྱང་བེད་སྤྱོད་བྱས་སོང་། ད་དེ་འདྲའི་མུ་མཐུད་པ་ཡིན་ན། ཁོ་རང་བཞིན་གྱིས་ཡང་ཅིག་སྙིང་རྗེ་མོ་ར་བྱས་མཐོང་ཡ་ཡོད་པ་བྱས། སོ་སོའི་གི་ཕྲུ་གུ་སོ་སོའི་ངོས་ནས་དཔེ་སྒྲོས་གསར་བཟོ་བྱེད་ཡ་ལ་ཡ་ཡང་ཅིག་རིག་པ་འདྲ་བོ་ཅིག་རྙེད་ཀྱི་ཡོད་རེད། བྱས་ཙང་ལྷན་རྒྱས་ཚོས་ཕྲུ་གུ་ཚོ་ལ་ཡ་སོ་སོའི་ངོས་ནས་ཨ་ནི་ཅིག་དཔེ་སྒྲོས་ཅིག་གསར་བཟོ་གནང་རོགས་གནང་ད་ཟེར་འདི་གསུངས་པ་ཡིན་ན། ཕྲུ་གུ་ཟེར་མཁན་འདི་གོ་སྐབས་རག་པ་ཡིན་ན་ནི། དཔེ་མ་སྲིད་རིག་པ་སྤྱང་པོ་འདུག་བྱས་ཙང་ཁོང་ཚོས་དཔེ་མ་སྲིད་ང་རང་ཚོའི་ཅིག་བསམ་ཡུལ་ལས་འདས་པ་དེ་འདྲ་ཁོང་ཚོས་བཟོས་ཡོང་གི་རེད། དེ་འདྲས་བྱས་ནས་ཨ་ནི་ཁོང་ཚོ་ལ་ཡ་གསར་གཏོད་གནང་ཡག་གི་དཔེ་སྐྲུན་གསར་པ་སོ་སོའི་ངོས་ནས་གསར་པ་གསར་རྐྱང་བཟོ་ཡག་གི་གོ་སྐབས་གནང་རོགས་གནང་། གཞུག་མ་མ་འོངས་པ་ལ་ཡ་ཕྲུ་གུ་དེ་དངོས་གནས་ཅིག་གསར་གཏོད་ཅན་ཨ་ནི་ཅིག་རྣམ་དཔྱོད་ཅན་ཅིག་ཆགས་ཡག་གི་རེ་བ་ཤུགས་ཆེན་པོ་ཡོད་རེད། བྱས་ཙང་ད་འདུག་ཟེར་ནས་ཨ་ནི་ལྷན་རྒྱས་ཚོས་ད་འདིའི་སྒང་ལ་ཡ་གལ་ཏེ་མགོ་སྐོར་རྐྱང་རྐྱང་བཞག་ནས་འགྲིག་གི་འདུག་ཡང་འདི་མ་ཡིན་པའི་ཡང་དེ་མགོ་སྐོར་བཞག་དེ་ལ་ཡ་ཟུར་གསུམ་མ་ཅིག་བཞག་རོ། ཡང་དེ་མགོ་སྐོར་བཞག་དེ་ཟུར་གསུམ་མ་ཅིག་བཞག་འདུག་སེ་གནང་ནས་འགྲིག་གི་འདུག་དེ་ཟུར་གསུམ་མ་ཅིག་བཞག